ག་དེ་ཡང་དེ་ཀེམ་ར་ལ་ལོག་པ་གི་ག་རེ། ཨོ་ཡ་ཡ་ཡག་པོ་བྱས་ནས། One, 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 one. One. ད་ཁོང་སྐྱིད་པོ་ཡོད་རེད། རྩེད་མོ་རྩེ་གནང་གི་ར། བཱས། བཱས། འདི་ལྟར་བྱས་ཏེ་ཤུགས་བ། མི་ལེ། ལེ། བཱའི་བཱའི་ལོ། བཱའི་བཱའི། ཨོ། འདི་བསྡད་ཤག་བཱའི་བཱའི་ཟེར། བཱའི་བཱའི། ག་ག་ཡ། ཏིཤ་ཏིཤ། ཡག་འདུག་གོ་གོ། པ་ལུ། ངེད་ལ། བསྟན་འཛིན་བས་ཟེར་ཡ་རང་ཁྱི་ཤི་རང་ས་ཡ། བཱས། འདི་ཤི་རང་ས་ཤི། ཨོ། རང་། ཞིམ་ལོས་འདུག་ད་རྒྱ་ནི་ཆོ་ལོ་བ་པི་ན་ཡིན་ཚི་ཁ་ཚི་ལོ་བ་ནི་གང་ག་ལ། འོར་གོ་ཅི་ཡང་ཅི་ན། བསྟན་འཛིན་འོད་ཟེར། བཱའི་བཱའི། ལག་པ་འདྲེ་ཞིག་ལག་པ་གཉིས་ཀ་ཞིག་གཉིས་ཀ་ཞིག་Happy birthday ལབ། Happy birthday ལབ། Birthday to you. Happy birthday to you. འོད་ཟེར་རང་ལབ། Happy birthday to you. Happy birthday to you. ད་ཡོད་ཁ་ད་ལས་སོ། ད་བུ་མོ་ཡ་པར་རྒྱབ་ཏོ། བུ་མོ། པར་བཅད་ན་ཁུ་ཤི་དེ། ཐེ་ཅི་འགྲོ། པར་བཅད་ན་གང་ལྟར་པར་རྒྱབ་དགོས། ཨ་ན་ཁུ། ཨོ་ཁེ། དེ་འདྲ་དེ་དེ་འདྲ་དེ་དེ་དེ་ལག་པ་བུ་མོ། བུ་མོ་ལྟ། ད་དེ་དེ་ལྟ། ཡ་ཟེ། ཡ་ཟེ་ལྟ། ཨ་ད་མི་འདི་ཁ་བཏགས་ཆ་ཁ་བཏགས་རིང་ལ་འདུག་ད། ཐུགས་ཆེ་ལ། ཐུགས་ཆེ། ཨོ། དེ་ཨ་ད་དེ་ན་དེ་དེ་ཡ་ལག་པ་སི་མ་དེ། མ་ཡར་ལེན་ཟེ། ལག་པ་སི་མ་དེ་ཨ་ན་ཁ་ཚུ་པོ་པོ་ཁོ། དེ་ཨ་ན་པོ་པོ་ནི་ད། པོ་པོ་ལ་ཤིང་གི་འདུག་ད། ཨོ་ངའི་པོ་པོ་ལ་ཤིང་གི་འདུག་ད་ཟ་པ། འདི་འདིར་ད། འདི་རྟེན་འབྲེལ་ཡིན་ད། གལ་ཏེ་ཡིན་ཕྱིར་འདི་ར་ཁ་ས། ཐུགས་ཆེ་ལ། འདི་ཟས་ནོར་ཡོང་བའི་རྟེན་འབྲེལ། ཐུགས་ཆེ། རེད་བ། འདི་ཚེ་རིང་པོ་ཡོང་བའི་མཚོན་བྱེད། ཡ་ཡ་ཡིན་ན་ཡ་ད། འདི་དང་པོ་ང་དེ་དོན་དུ་ལ་སྤྲད་དང་རྒྱ་ཡན་གྱི། ག་ཚོད་ཡ། ཨོ་རྒྱ་བ་ཚོད། ཉེ་རེད། ག་ལ་རེད། ད་ཁྱེད་རང་དཀྱིལ་བསྡད་ན། པ་ཕ་ཨ་མ་གཉིས་དཀྱིལ། ཨ་ཁུ་པ་ཚེ། ཨོ་དེ། ཨོ་དེ་པ་རུ་དེ་དེ། པ་རུ་དེ། ཆོས་ཉིད། པ་རུ་དེ་ན་ཡོད་ཡོད། ཐེ་ལི་བི་ཇན་དེ་ཁོ། པ་ཕ་དང་ཨ་མ་གཉིས། ཅི་པི་ནོ། ཁ་ཡང་གོ་ན། ཁ་ན་ཚེམ་ཁོ། ཁ་ལན། ཨ་ནེ། བཱའི་བཱའི། ཨ་ནེ། ད་དེ་པར་ཡག་པོ་ཆུ་པར་ཅི་ཡོད། འོན་ཅི་པར་པར་ཅི་པར། པར་ཡག་པོ་ད་ལྟ་པར་པར་ཡག་པོ་རེད་འདུག་ཁ་ད་དེ་ཁོ་དེ་པར་ཡག་པོ་རེད་འདུག་པར་མ་བཏང་ཡག་པོ། ཁོ་ཚོ་ཁ་ད་མ་བཏང་ཨོ་མ་བཏང་ཁོ་ཚོ་སུམ་བརྒྱ་སུམ་བརྒྱ་མཉམ་དུ་རྒྱབ། ཨོ་མ་སོ་ཡ་ཁ་ཚིམ་ཁོ་ཡག་པོ་དེ་རེད། འོན་ཅི་པར་རྒྱབ་པར་པར་པར་འོན་ཅི་ད་ལྟ་ཟ་ཡ་ཡུལ་བཞག་དེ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 ་ཀྱེ་ཀྱེ་ཀྱེ་ལག་པ་ཀྱེ་ལ། ཨ་མ་ད་ཁོ་པར་འོན་ཅི། ཁྱོད་ཏོག་ཙམ། ང་ཚོ་ཡང་ཐོ་ས་མོ་སོ་ཐོ་རེ་ཅིག་བསྡད་ན་ཏག་ཏག་རེད། ཡེས། འདི་ཆུ་ཤོར། འདི་ས་ལ་ལའི། རེད་ས། འོ་དེ་ནས། आराम से पानी, पानी जी, पानी। दे, दे, दे। पानी दो। ཏོག་ཙམ་མར་འགྲོ། དེ་ལ་དེ་ལ། ང་ལ་ཀེས་བྱེད་ད་ཨོ་དེ་ད། ཨོ་དེ། པོ་པོ་ཡོད་དེ། ཨོ་དེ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 ། ཨ་སྐྱིད་པོ་ཡོད་དེ་རེད། आज का भी लाइट वो यहाँ लगा। ལའིཊ་དེ་ཡོད་པ་ང་འདི་ཁོ་རེད། ཌཱན་སི་ཊེབ་རེ་པར་རྒྱུ། ཌཱན་སི་ཊེབ་ཌཱན་སི། ལའིཊ་གི་ཅ་སི་པོ་ཆེ་འོ་འདི་ཁུ་ཡོད། ཤིན་ཏུ་མི་འདུག་ཡག་པོ། ད་བསྟན་ད། ད་ཅི་བསྟན་འོན་ཀྱང་འོན་ཀྱང་བལྟས་ཡོད་རེད། འདི་མེད་པ་བྱས་ཡོད་རེད། མེད་པ་བྱས་ཡོད་རེད། ཕ་ག་རྒྱུ་ཆུང་ཆུང་འདིར་སྐྱབས་སུ་མཆི་ལ་ཕང་། ད་བསྟན་ནས་མི་ནག་བཞག་དགོས། མི་ནག་དེ་ག་བཞག་དང་དེ་ནི་གྲངས་ཀ་འོ་ཟེར་ཡང་ན་ཞུ་འོ་ཟེར་ཡང་སྤོ་སྤོ་གཉིས་ཅིག་རྒྱབ་པ་ན་ཡང་ན། ཨ་ཕ་ཁྱིམ། ང་ཅག་ག་འདི་འདུག་ཤག་འདི་ལ་མེད། ཡང་ཕེར་པར་དང་པོ་ཀའོ་ཆང་བར། འགྲིག་གི་འགྲིག་གི་རང་ཉིད། ཅར་ཏུ་གཉིས་ཅི་ཡོད་འདི་ཟེར་ད། ཅར་ཏུ་དེ་རེད། འདིར་ནས་སོང་། ཅར་ཏུ་དེ་ང་ཚོ་སྤྲད་ཁ་ཅིག་ཡོང་། མ་སྤྲད་ཅེས་སྤྲད་ཁ་ཅིག་འདི་སྐྱིད་པོ་ཡོང་མཚོན་བྱེད་ད། འདི་བཀྲ་ཤིས་པའི། མ་འདི་རྒྱུ་ནོར་ཡོང་མཚོན་བྱེད། རྒྱུ་ནོར་འོ་བི་དེ་འདི། འདི་ཚེ་རིང་པོ་ཡོང་། འདི་ཚེ་རིང་པོ་འོ་བི་རྟེན་འབྲེལ་ཡ། ད་ཡིན་ན། བསྟན་འཛིན་འོ་དེ་བཀྲ་ཤིས་དོན་འགྲུབ་པ་རེད་ད་ཡིན་ན། ཅེ་ལོ། འདི་ཚོགས་པའི་འོ་འདི་ན་ལྷ་ལྷ་མི་ཚ་བ་བཞག་ཤོག་ཨ་མ་ཀེག་གོ་ཤེ། ཀེག་དེ་བ་ཤེ། ཀེག་དེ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 ་ས། འདི་རེད། ཨ་མ་འདི་རེད། འདི་རེད་ཨ་མ་ཚེ། འདི་དེ་ནི་ཊི་ཝི་ནང་བླུགས་ཡོད་རོ། འདི་ནི་ཀེག་ཏག་ཏག་ད་ལྟ་རོགས་གོ། ཏག་ཏག་ཨ་ཞེ་ཚུར་ཁ་ལ་འདི་ཟེར། ད་འདི་སྐོར་ར་རྒྱག་ད། སྐོར་ར་རྒྱག་ཁོ་ངོ་ཚ་གི་འདུག་ཅི་ཌཱན་སི་འཁྲབ་ཡ། ཅི་ཌཱན་སི་འཁྲབ་ཡ། ད་ཁ་ཉེ་གི་མེད། ཡ་མ་ངེ་མ་ངེ་མ་ངེ་པར་རྒྱབ་ས། ཨོ་ད་དེ་ན་འདི་ཟ་ཁྲབ་ཁྲབ་ཁྲབ། ང་ཇི་དུ་ང་ཇི་དུ་ཏེ། ཨོ་སུ་མ་རེད། ཨོ་སུ། ཨ་ཅི་ཨོ་ཅི། དུས་ཚོད་ཞེ་དྲག་རང་མ་རྒྱག་ད་ད་ད་འདི་བར། ཕྱི་རོ་ག་ནས་ཏན་ཏན་ཐུབ་པ་ནས་ཕྱི་རོ་ནས། ཏན་ཏན་ཐུབ་དེ་གེ། འདི་ཕྱི་རོ་རེད། ཕྱི་རོ་སྐྱེ་བ་ཡ། འདི་ཕྱི་རོ་སྐྱེ་བ། ཡ། འདི་ཤོག་འདི་ཤོག་ཕ་གི་དེ་ཕ་གི་དེ་ད་ཕ་གི་དེ། ང་ད་ཕ་རེམ་ལ་ས་ངའི་པང་ག་དེ། ངའི་ཕ་རེམ་ས་ལ་དེ་བ། མ་བདེ་བ་རེད་འདུག་མ་བདེ་མ་བདེ། འདུག་འདུག་ཡག་པོ་བྱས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 ། ལྐུགས་པ་ནང་བཞིན་བྱས་ཏེ། མིག་དེ་ལྟ་བྱས་དེ་དེ་དེ་པར་ན་ཡོང་གི་འདུག་པར་ན་ཡོང་གི་འདུག་ལྐུགས་པ་ནང་བཞིན་བྱས་ཏེ། བཱའི་བཱའི་བྱེད་འོ་ཟེར། བཱའི་བཱའི་བྱེད། ཧའི་ལབ་དང་ཧའི། ཧའི། ཧེ་ལོ་ལབ་དང་། ང་ལ་ཀིས་ཅིག་སྤྲོད། བཱའི་བཱའི། ཧེ་ལོ་བཱའི་བཱའི། ཀིས་ཅིག་ཨོའི་ཨོའི། ང་འདི་དུ། ཡག་པོ་དེ་བ་གི་ཡག་པོ་ན་པར་དེ་གི་དུ་ད། པར་དེ་གི་ད། ཡག་པོ་དེ་བུ་དེ་ནས་ནོར་རོ་ཞིག་ད། ཡག་པོ་དེ། སྐོམ་པ་སྐོམ་པ་ཡག་པོ་ན་ཆོག་བུ་བུ་ང་ཤེས་ད། བུ་བུ་ང་ཤེས་ད་ས། ད་ངས་ཆགས་སོང་། ང་ཚོ་བུ་ཆ། ང་དེ་ད་ཁོང་ཚོ་ལ་སྐར་མ་གསུམ། ད་སེ་ག་འདི་ཧོང་ད་ཡ། རང་གིན་ལ་ཡོད་རང་གིན་ལ། ཟ་གི་འདུག་དེ་ཚོ་སུ་ཀེག་ཟ་དེ་ཤེས། ཨོ་ཟི་བཱའི་བཱའི་ཟེར་དེ་ནང་དེ། ད་ལྟ་དེ་རིང་རྒྱ་རེད། དེ་ཉ་ཉིག་རེད། ང་ད་འཇི། སྐར་དེ་ཉ་ཉིག་རེད། ཨོ་ན་ག་ཚོད་རྒྱ་ནང་སེམས་ཆོག་ཡིན་པ། ད་གི་ཏེས་བཞག་ཡིན་ད་ཁོ་འཇོག་འཁྲབ་ཏུ་རྒྱག་ཡ་རེད། རང་ས་གི་ཡོད་ས་རེད། ཁོ་རང་ས་གི་རེད། ཁོ་འཁྲབ་ཏུ་ཤེས་རེད། ཁོ་འཁྲབ་ཡ་ཡོད་རེད། ཌཱན་སི་ ཁོ་ཌཱན་སི་འཁྲབ་ཡོད་རེད། ཌཱན་སི་འཁྲབ་གི་ཡ་ཆོག་ཨ་ཆེ། ཨ་ཆེ། འདི་སང་ཉིན་ལྟ་དགོས་རེད་ཨོ། སང་ཉིན་ཅིག་ལྟ་དགོས་རེད། བའི་བའི་བྱེད་དང་། བའི་བའི་བྱེད་དང་། བའི་བའི། ང་གོ་གོ་གི་སྒྲ་ལེན་ཆོག་རེད། འོ་ཟེར། ལབ་དང་། འོ་ཟེར་ཟེར། འོ་ཟེར་ཟེར། ཨ་ཁུ་པད་མ། सबको नमस्ते ལབ་དང་། सबको नमस्ते ལབ་དང་། Yo, Mother India. Yo, Mother Yo, Mother India. Yo, Mother India. Yo, Mother དཔེ་ཆ་དང་སྐུ་པར་གི། ཡ། གང་ལ་དེ་ཞལ་ཡ། Yo, Mother India. དཔེ་ཆ་དང་སྐུ་པར་ཞལ་ཡ་ན་ཡག་པོ་ཡོད་ཀྱི་མ་རེད། ཨོ་ཁ་ཐོག་སྐུ་མ་པར་ཟེར། Yo नमस्ते, yo नमस्ते. གཅིག་བཀའ་རོ། དུས་ནས་ཞལ་འདོན། གང་ལ་ཡོང་། Yo, Mother India. ག་རེ་ཡིན་པ། དཔེ་ཆ་नमस्ते India. གང་ལ་བཞག་སོང་རེད། སུ་ཅོག་ཏུ་སུ་རེད། པཎ་ཆེན་རིན་པོ་ཆེ། Yo, Mother India. སྐུ་གོང་མ་རེད། India. བསྟན་འཛིན། བསྟན་འཛིན་གཅིག་ལབ་དང་། བསྟན་འཛིན་གཅིག་ལབ་ཟེར། Thank you very much. ཞེ་དང་ཞེ་དང་ཞེ་དང་། Yo, Mother India. ये दोस्ती था, ये दोस्ती सी।